ཕྱི་ཟླ་12ཀྱི་ཚེས་18ཞོགས་པ་གདན་ས་ཆེན་པོ་དཔལ་ལྡན་འབྲས་དཀར་སྤུངས་པའི་ཡ་གྱལ་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་གི་ཆོས་ར་གསར་པའི་ནང་ལ་ཡ་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་འཆར་གྱི་གྲྭ་བཙུན་ཚན་རིག་སློབ་གཉེར་བ་དང་དགེ་རྒན་བཅས་108ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་པ་དང་ཆབས་ཅིག་༸གོང་ས་མཆོག་ལ་དངོས་ཁམས་ཚན་རིག་དང་དབང་རྩའི་ཚན་རིག་སྐྱེ་དངོས་ཚན་རིག་ཚན་རིག་གི་ཐབས་ལམ་བཅས་ཀྱི་བརྗོད་གཞིའི་ཐོག་རྟགས་གསལ་གྱི་ལམ་ནས་རྩོད་པ་གཟིགས་འབུལ་ཞུས་ཡོད་པ་རེད། མྱི་གཤིས་ཅན་མཚམས་དེ་བཞག་ཡིན། དྲི་བ་ག་རེ། མེ་ཏོག་བཏོག་པའི་མི་གཤིས་ཆོས་ཅན། མཚམས་དེ། ཡ་ཆོས་ཅན་མཚམས་དེ། མངའ་རིས་ཐོག་ཏུ་མི་གཤིས་ཆོས་ཅན། མ་ཡིན་པ་རེད། དེ་བཞག་ཡིན་ཟེར་ཡ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐུགས་དགྱེས་ཚོར་ཆེན་པོས་གལ་ཆེའི་ལམ་སྟོན་བཀའ་སློབ་ཀྱང་སྩལ་ཡོད་པ་རེད། ག་ད་ང་རང་ཚོ་བོད་ཀྱི་ཅིག་གི་རིག་གཞུང་རྩོད་པ་རྩོད་ཡག་གི་ང་ཚོ་རིག་གནས་དེ་དཔེ་རྩ་ཆེན་པོ་རེད་ཤག་ལགས་སོ། ཤེས་སོང་ང་། བྱས་ཙང་ང་རང་ཚོའི་རིག་གནས་དེའི་ཐོག་ནས་ཡང་ཅིག་རྟགས་གསལ་གཏོང་ཡག་གི་འགྲོ་སྟངས་དེའི་ཐོག་ནས་ཡང་དེ་རིང་ཁ་སང་ཚན་རིག་དང་ཨེ་ནི་ཡང་མཐུན་མ་མཐུན་གནས་ཚུལ་ག་རེ་ཡོད་མེད། ལགས་སོ། ང་ཚོ་རྟགས་གསལ་གཏོང་ཡག་དེ་ཚོ་ནང་ན་ཡང་ཀླད་པའི་སྐོར་ལ་རྒྱ་ཆེ་གི་ཡོད་མ་རེད་པ། ལགས་རེད་ལགས། ད་ཚན་རིག་པས་ཀླད་པའི་སྐོར་ལ་མང་པོ་བཤད་ཀྱི་ཡོད་རེད་པ། ལགས་རེད་ལགས། བྱས་ཙང་ང་ཚོ་དེ་ཚོའི་གྲས་ཕན་ཚུན་འབྲེལ་ནས་ཨེ་ནི་རྩོད་ཐུབ་ན་ལགས་སོ། ཡག་པོ་འདུག་ག་ལགས་སོ་ལགས་སོ། ཡ་གཞན་ད་ག་རེད། ལགས་སོ། ཤར་ཚུར་སོང་སོང་། ད་ལྟ་རྩོད་པ་རེ་ཡོད་བྱས། ཨེ་ནི། རྩོམ་གྱི་རིགས་དེ་ཡོད་བྱས། ང་ཚོ་བོད་ལ་ཡ་འཆད་རྩོད་རྩོམ་གསུམ་འཛོམས་པོ་ཞེ་པོ་ཅིག་རེད་ཤག་དཔེ་ཡག་པོ་རེད་ཤག་སྔ་མོ་ངས་འཆད་རྩོད་རྩོམ་གསུམ་སྒང་ལ་ཡ་སློབ་སྦྱོང་བྱས་པ་རེད། ཡ། ད་ག་ཡིན། ཚན་རིག་གི་རྟགས་གསལ་རྩོད་པ་གཟིགས་འབུལ་གནང་མཁན་གྲྭ་བཙུན་སློབ་གཉེར་བ་ཁ་ཤས་ལ་མྱོང་ཚོར་བཅར་འདྲི་ཞུས་ཡོད། ད་སྤྱིར་བཏང་བྱས་པ་ནི་དེ་རིང་ང་རང་༸གོང་ས་མཆོག་མདུན་ལ་ཡ་དེ་རིང་དབང་རྩ་ཚན་རིག་གི་ཐོག་ནས་རྟགས་གསལ་བཏང་ཡ་གོ་སྐབས་དེ་འདྲའི་བྱུང་བ་འདི་ང་རང་དངོས་གནས་མི་ཚེ་ནང་ལ་ཧ་ཅང་གི་སྐལ་བ་བཟང་པོ་ཞིག་དེ་འདྲའི་ངོས་འཛིན་བྱེད་ཀྱི་ཡོད། གང་ཡིན་ཟེར་ན་གཉིས་ནས་ད་ལྟ་འདི་༸གོང་ས་མཆོག་གི་ཚན་རིག་དང་ཆོས་ནས་ཟུང་འབྲེལ་གྱི་ཐོག་ནས་༸གོང་ས་མཆོག་གི་དམིགས་ཡུལ་དེ་འདྲའི་དགོངས་པ་ཡིན་པ་སོང་ཙང་དེ་འདྲའི་དེ་སོ་སོ་གི་ཆ་ཤས་ཙམ་ཡི་འགྲུབ་ཡ་གོ་སྐབས་དེ་འདྲའི་གནང་བ་ས་ལ་སོ་སོ་དཔེ་དགའ་བོ་དང་དེ་འདྲ་བྱུང་སོང་། དེ་ནས་གཉིས་ནས་ད་ལྟ་འདི་སོ་སོ་གང་ཡིན་ཟེར་བ་ན་སྐུ་མདུན་གྱི་འཆད་རྩོད་རྩོམ་གསུམ་དེ་འདྲ་སོང་དུས་ཙང་ནས་སོ་སོ་ད་འཆད་པ་དང་རྩོད་པ་དེ་ད་མི་ཚེ་ནང་ཨོ་སི་ཨོ་སི་འདྲ་ཅིག་ཡོད་དུས་རྒྱུན་དུ་མང་པོ་ཞིག་གནང་དེ་རེད། ད་ཡིན་ནའི་རྩོམ་ཡ་དེ་ཚོ་ཆ་ལ་དེ་ཞན་ཆ་འདྲ་བོ་ཅིག་མཐོང་སོང་། སྤྱིར་བཏང་ད་ལྟ་ད་ང་རང་གི་མི་ཚེ་ག་རེ་བསམ་བློ་སླེབས་སོང་བ་ནས་ད་ང་ཚོ་ད་ལྟ་ཚན་རིག་གི་ནང་ལོགས་ལ་ཚན་རིག་གི་རྩོམ་ཤོག་ད་ལྟ་scientific paper ཡོད་ར། དེ་འདྲའི་བཏོན་ཡག་ད་ལྟ་བཞི་ལྔ་ཙམ་ད་ལྟ་བཏོན་མྱོང་ཡོད། ད་མ་འོངས་པ་ན་དེ་ཚོ་རིགས་དང་ད་ལྟ་ཚན་རིག་གི་ཉམས་ཞིབ་ད་ལྟ་ང་ཚོ་འདི་ལ་ད་ལྟ་འདི་ལ་ང་ཚོ་EDSI་གི་འདི་ནང་ལས་གཞི་ནང་ལ་ཡང་ད་ལྟ་ཉམས་ཞིབ་དེ་འདྲ་འགྲོ་གི་ཡོད་རེད། རྩོམ་ཤོག་བཏོན་ཡག་གི་ལས་གཞི་དེ་འདྲ། ད་ལྟ་ང་ཚོ་སེ་ར་བྱེས་ལ་ཡང་ད་ལྟ་ཉམས་ཞིབ་མང་པོ་ཅིག་གནང་ནས་ད་ལྟ་རྩོམ་ཤོག་བཞི་ལྔ་དེ་འདྲ་བཏོན་ཚར་རེད། མུ་མཐུད་ནས་ཡང་ད་ལྟ་འཆད་རྩོད་ནང་ལ་རྩོམ་པ་དེ་ཚོ་གི་མི་སེར་གྱི་རྩོམ་ཡ་དེབ་ཙམ་མ་ཡིན་པར་མི་སེར་གྱི་དེང་སང་གི་ཆ་འཇོག་བྱེད་ཡག་གི་མི་སེར་གྱི་ཚན་རིག་གི་རྩོམ་ཤོག་བརྗོད་ར་scientific paper་ད་རྩོམ་ཤོག་དེ་འདྲའི་རིགས་དེ་མང་ཙམ་བཏོན་ཐུབ་ན། དེ་འདྲའི་ད་ལྟ་འཆད་རྩོད་རྩོམ་ནང་ལ་རྩོམ་པ་གི་འདི་གི་ཁ་སྐོང་ཡ་དེ་ཡག་པོ་ཡོང་ས་རེད་བསམ་ནས་སོ་སོ་གི་འདི་སྒང་ལ་ཤུགས་རྒྱག་དགོས་བསམ་ས་ཚོར་སྣང་བྱུང་སོང་། ད་དེ་རིང་གི་རྟགས་གསལ་བཏང་དུས་ཙམ་པ་དམ་བཅའ་དེ་ཨ་ནི་ཡ་སྒང་ལ་ད་གོང་ས་མཆོག་ར་བཞུགས་བསྡད་དུས་ཙམ་པ་ང་རང་རྟགས་གསལ་བཏང་བཞིན་པའི་སྐབས་སུ་ད་ཅིག་རྨི་ལམ་འདྲ་བོ། ཨ་ནི་ཚོར་བ་མི་འདྲ་བ་ད་རྟགས་གསལ་བཏང་དུས་དངོས་གནས་བྱས་ན་དམ་བཅའ་ལ་མར་བལྟས་ནས་བཏང་དགོས་རེད། དེ་ལས་ཡར་དང་ཡར་ལྟ་ཤོར་མཁན་འདྲ་བོ། ཨ་ནི་འདིའི་སྒང་ལ། ད་དགའ་སྐྱོ་ཟུང་འབྲེལ་གྱི་ཚོར་བ། ད་དགའ་བོ་ཞེ་པོ་ཡོད་པ། ཨ་ནི་སོ་སོ་བསོད་ནམས་ཆེན་པོ་ཡིན་པ། ཡང་སྐྱོ་བོ་ཡིན་པ། ད་ཁོང་དགུང་ལོ་བགྲེས་པོ་ཡིན་པ་ཚོར་ཡས་དང་དེ་འདྲས་ཀྱི་ཨ་ནི་ཚོར་བ་དཔེ་ཤུགས་ཆེན་པོ་བྱུང་སོང་ར། ཨ་ནི་ད་དེ་དང་འབྲེལ་ཏེ་ཨ་ནི་ཁོང་གིས་བཀའ་སློབ་གནང་དུས། བཀའ་སློབ་ཁོང་གི་ད་བཀའ་སློབ་གཙོ་བོ་དེ་ད་ང་ཚོ་གི་ཆོས་ཚན་ཟུང་འབྲེལ་གྱི་ནང་ཆོས་དང་ཚན་རིག་གཉིས་ཟུང་དུ་འབྲེལ་ནས་ཨ་ནི་ང་ཚོའི་ནང་ཆོས་ལ་ཨ་ནི་ད་ག་ནང་བཞིན་གྱི་ད་རིག་པ་བཏང་རྟགས་གསལ་བཏང་ཡས་ཡོད་རེད་བ། འདི་ཚུར་ཨ་ནི་ཚན་རིག་སྒང་ལ་འཁྱེར་བྱས་ཨ་ནི་སོ་སོ་གི་དེ་འདྲ་རྟགས་གསལ་བཏང་ཡས་དེ་དཔེ་མི་སྲིད་ཀྱི་ཐུགས་མཉེས་པོ་གནང་སོང་ར། འདི་དགའ་བོ་ཞེ་དྲག་བྱུང་སོང་། ད་དེ་དུས་ཙམ་པ་ཚོར་བ་དེ་ད་ང་རང་གལ་ཆེ་ཤོས་དེ་ང་རང་མར་ལོག་ཡོང་དུས་ངའི་རོགས་པ་ཚོ་ལའང་ཞུས་ཡིན་ར། ད་ཁོང་གིས་ཐུགས་མཉེས་པོ་ཞེ་པོ་གནང་སོང་ནམ། ད་དེ་རིང་དངོས་གནས་ཐུགས་མཉེས་པོ་གནང་སོང་། རྟགས་གསལ་ཁོང་གིས་ད་ག་རེ་ད་ཞེ་ས་མ་ཞུས་ན་ནན་ཏན་བྱས་ནས་གསན་བྱས། རྟགས་གསལ་པད་ཨ་ནི་ཕྱག་པད་ཅིག་གསུང་དབྱངས་ཀྱང་ལ་ད་པད་ཡང་ཕྱག་རྒྱ་དང་ལྷན་དུ་པད་རྟགས་གསལ་ནན་ཏན་བྱས་ནས་གསན་པ་མཐོང་དུས་ཙམ་པ་ཁོང་ཐུགས་མཉེས་པོ་ཞེ་པོ་བྱུང་སོང་། ད་ང་ཚོ་གི་ད་སྒྲུབ་པའི་མཆོད་པ་ལབ་ན་ད་རྒྱལ་བ་དགྱེས་པའི་མཆོད་སྤྲིན་ལབ་ན་ད་འདི་འདྲ་རེད་བསམ་ད་དྲན་དགོས་རེད། ཁོ་ཚོ་རོགས་པ་ཚོ་ལ་ཞུས་ཡོད་ར། ད་ང་ཚོ་གི་ད་བཀའ་སློབ་ཚོ་སེམས་ལ་བཞག་བྱས་ད་ད་ལྟ་ང་ཚོ་གི་དེ་གོམ་པ་ད་ལྟ་ད་ཚན་རིག་སྦྱང་བཞིན་པའི་དེ་གོམ་པ་དེ་རྒྱུན་འཁྱོངས་མུ་མཐུད་ནས་སོ་སོ་གི་ཨ་ནི་སེམས་ཤུགས་འཕར་མ་རྒྱས་ཀྱི་ཚོར་བ་སླེབས་སོང་ར། ཨ་ནི་ད་སོ་སོའི་ངོས་ནས་ཡིན་ན་བློ་རྩེ་གཅིག་སྒྲིམ་ད་ག་རེ་དོགས་པ་མེད་པ་ད་སོ་སོ་ཤུགས་རྒྱག་དགོས་བསམ་པའི་བསམ་བློ་ཤུགས་ཆེན་པོ་སླེབས་སོང་། གཞི་རྩའི་གྲྭ་བཙུན་ཚན་རིག་གི་སློབ་མ་དེ་དག་ལ་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་འཆར་གྱིས་གོ་སྒྲིག་གནང་སྟེ། ཕྱི་ཟླ་12ཀྱི་ཚེས་7ནས་བཟུང་ཚེས་20བར་དུ་འབྲས་སྤུངས་བློ་གསལ་གླིང་སྒོམ་སྒྲུབ་དང་ཚན་རིག་ལྟེ་གནས་ཁང་དུ་ཚན་རིག་གི་ཟབ་སྦྱོང་ཞིག་འཚོགས་བཞིན་ཡོད་པ་རེད། གདན་ས་ཆེན་པོ་དཔལ་ལྡན་འབྲས་སྤུངས་ནས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བརྙན་འཕྲིན་ཚན་པའི་ལྷོ་ཕྱོགས་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།